ཉིན་མོ་བདེ་ལེགས། མཚན་བདེ་ལེགས། ཉིན་མཚན་རྟག་ཏུ་བདེ་ལེགས་ཤོག། གུས་པའི་བརྙན་ཐུང་གསན་གཟིགས་གནང་མཁན་ཡོངས་ལ་ཡ་སྐུ་ཁམས་བཟང་བའི་འཚམས་འདྲི་ཞུ་གི་ཡོད། རེ་བ་ལ་ཡ་རྣམ་པ་ལྷན་རྒྱས་ཚང་མ་ལ་སྐུ་གཟུགས་གསལ་ཐང་ཡིན་ཤག་རེད། འདས་པའི་བདུན་ཕྲག་ཁ་ཤས་ཅིག་གོང་ལ་ཡ། ཨ་ནི་གུས་པས་སྤྱི་ནོར་༸གོང་ས་༸སྐྱབས་མགོན་རྒྱལ་བ་སྐུ་ཕྲེང་14པ་ཆེན་པོ་མཆོག་གིས་མཛད་གནང་བའི་ཕྱག་དེབ་བོད་དང་བོད་མིའི་མགྲིན་ཚབ་ཞེས་པ་འདིའི་ནང་གི་གླེང་གཞི་འདི་མར་ལྗགས་ཀློག་ཞུས་རྗེས་བརྙན་ཐུང་ཐུང་ཐུང་ཞིག་བཟོས་པ་ཡིན། བྱས་ཙང་བརྙན་ཐུང་འདི་གཟིགས་གནང་མཁན་ཨ་ནི་མི་300ལྷག་ཙམ་བྱུང་ཤག། རྣམ་པ་ཚོས་བརྙན་ཐུང་འདི་གསན་གཟིགས་གནང་བར་བརྟེན་ནས་གུས་པ་རང་ཉིད་ལ་ཡ་ཨ་ནི་ཕྱག་དེབ་འདི་མུ་མཐུད་བྱས་མར་ལྗགས་ཀློག་ཞུས་རྗེས་བརྙན་ཐུང་བཟོ་ཡག་གི་སེམས་ཤུགས་འཕར་མ་ཅིག་སྦྱིན་གནང་སོང་། བྱས་ཙང་འདི་ཡིན་དུས་རྣམ་པ་ལྷན་རྒྱས་ཚང་མ་ལོ་ལ་ཡ་ངས་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་ཡས་ཡིན། ད་རིང་ཨ་ནི་བོད་དང་བོད་མིའི་མགྲིན་ཚབ་ཞེས་པའི་ཕྱག་དེབ་འདིའི་ནང་གི་ངོ་སྤྲོད་འདི་མར་རྣམ་པ་ཚོ་ལ་ཡ་མར་ལྗགས་ཀློག་ཅིག་ཞུས་ན་བསམ་སོང་། ཨ་ནི་ངོ་སྤྲོད་འདི་སྤྱིར་བཏང་ཏོག་ཙམ་རིང་པོ་ཞེ་དྲག་འདུག། ཡིན་པ་ཡིན་ནའི་འདི་ཚན་པ་གཉིས་ལ་བགོས་བྱས་ད་རིང་གི་བརྙན་ཐུང་འདིའི་ནང་ལ་ཡ་ཚན་པ་དང་པོ་འདི་མར་ལྗགས་ཀློག་ཞུ་གི་ཡིན། རེ་བ་ལ་ཡ་ལྷན་རྒྱས་སྤྲོ་པོ་ཡོང་བའི་རེ་བ་ཞུ་གི་ཡོད། མུ་མཐུད་ཅིག་གཟིགས་རོགས་གནང་། བོད་རྒྱལ་ཁབ་དང་མི་རིགས་ཀྱི་འགན་ཁུར་ནི། རང་མོས་ཀྱིས་བདམས་པའི་ངོས་ཀྱི་འགན་ཁུར་གཞན་ཚང་མ་དང་མི་འདྲ་བར། ངོས་རང་ལོ་ན་2ལ་སོན་དུས་ཏཱ་ལའི་བླ་མར་ངོས་འཛིན་བྱུང་བ་དང་ཆབས་ཅིག་ལས་ཀྱིས་བསྐོས་པ་ཞིག་ཆགས་ཡོད། འགན་ཁུར་དེ་ནི་སྤྱི་ལོ་1950ཐམ་པའི་ལོར་རང་ལོ་16ལ་སོན་དུས་ཆབ་སྲིད་ཀྱི་འགོ་ཁྲིད་དུ་གྱུར་སྐབས་སྒྲིག་འཛུགས་ཀྱི་སྟེང་ནས་གཏན་འཁེལ་བྱུང་བ་རེད། དུས་དེ་ནས་བཟུང་། རང་ངོས་ནས་ཀྱང་བོད་ཀྱི་སྣོད་བཅུད་རིག་གཞུང་དང་བཅས་པར་སྲུང་སྐྱོབ་བྱ་རྒྱུ་དེ་སྙིང་དབུས་སུ་བཅངས་ཤིང་། ད་དུང་ཡང་ནམ་འཚོའི་རིང་དེ་བཞིན་དུ་རྒྱུན་འཁྱོངས་མུ་མཐུད་བྱ་རྒྱུ་ཡིན། སེམས་བསྐྱེད་ཀྱི་དམ་བཅའ་གཙོ་བོ་འདི་ནི། ངོས་ནས་ཆེད་དུ་བླངས་པའི་མི་ཚེའི་ལས་འགན་གཞན་དཔེར་ན། ཀུན་ལ་ཁྱབ་པའམ་ཆོས་ལུགས་དང་མ་འབྲེལ་བའི་བཟང་སྤྱོད་གཞི་བཟུང་འགྲོ་བ་མིའི་གཞི་རྩའི་རིན་ཐང་གོང་འཕེལ་དང་། ཆོས་ལུགས་ནང་ཕན་ཚུན་གོ་རྟོགས་དང་མཐུན་སྒྲིལ་དམ་ཟབ་ཏུ་གཏོང་བ། རྒྱ་གར་གྱི་གནའ་བོའི་ཤེས་རིག་ལ་བརྩི་མཐོང་དང་ཤེས་རྟོགས་ཟབ་མོ་ཡོང་བར་སྐུལ་འདེད་གཏོང་བ་དང་བཅས། མཉམ་དུ་ལག་བསྟར་བྱས་དང་བྱེད་བཞིན་ཡོད། དེ་ཡང་། ལས་འགན་གཞན་དེ་དག་གི་ཐད་ལ་ནི། གཞན་དང་ཁྱབ་ཆེ་ལ་རྒྱུན་རིང་བའི་གླེང་མོལ་བྱེད་པ་དང་། དཔེ་དེབ་རྩོམ་སྤེལ། དེ་བཞིན་རྒྱལ་སྤྱིའི་ཁྱོན་དུ་འགྲུལ་བཞུད་རྒྱ་ཆེ་བྱེད་པ་བཅས་ལ་བརྟེན་ནས། དངོས་སུ་མཐོང་ཐུབ་པའི་ཞབས་འདེགས་ཕྲན་བུ་ཞུ་ཐུབ་པ་ཞིག་བྱུང་སྙམ་པའི་དགའ་སྤྲོ་ཡོད། དེ་ལྟ་ནའང་། ངོས་ཀྱི་འགན་ཁུར་དང་པོ་དང་གལ་འགངས་ཆེ་ཤོས་སུ་གྱུར་པ། བོད་དོན་གྱི་ཐོག་ནས་ནི་དཀའ་ཚེགས་ཆེན་པོ་ཞིག་བྱུང་། རང་ངོས་ནས་ནི་སྤྱི་ལོ་1950ཐམ་པའི་ལོར་བོད་ལ་བཙན་འཛུལ་བྱེད་མཁན་རྒྱ་ནག་དམར་པོའི་གཞུང་དང་ཐོག་མཐའ་བར་གསུམ་དུ་གྲོས་མོལ་གྱི་ལམ་ནས་འགྲིག་འཇགས་ཀྱི་སྒོ་མོ་འབྱེད་ཆེད། ཐབས་ཤེས་གང་དྲག་རྒྱུན་ཆད་མེད་པར་བྱས་ཤིང་། དེ་ཡང་ཐོག་མར་ཕྱི་ལོ་1950ང་གྲངས་ནས། ངོས་རང་འགོ་ཁྲིད་ན་གཞོན་ཞིག་གི་ཚུལ་དུ་བོད་ནང་གནས་སྡོད་བྱེད་པའི་རིང་དང་། བར་དུ་ཕྱི་ལོ་1980གྱ་གྲངས་ནང་རྒྱ་ནག་གི་འགོ་ཁྲིད་ཏེང་ཞའོ་ཕིང་གིས་རྒྱ་ནག་ཕྱི་ཕྱོགས་ལ་སྒོ་འབྱེད་པའི་སྐབས། མཐའ་མ། དུས་རབས་འདིའི་ལོ་རབས་དང་པོའི་ནང་བཅས་སུ། བོད་རྒྱ་འབྲེལ་མོལ་གཏིང་ཟབ་ཀྱི་དུས་རིམ་གསུམ་བྱུང་ཡོད། སྤྱིར་ངོས་ཀྱི་མི་ཚེའི་ནང་ལས་དོན་གཞན་མང་པོའི་ཐོག་སྐྱེ་བོ་སྣ་ཚོགས་ལ་འབྲེལ་གཏུག་བྱེད་པའི་ཉམས་མྱོང་བརྗོད་ན། གཞན་དང་གྲོགས་འདྲིས་བྱེད་པའི་སྐབས་སུ། ཐུན་མོང་གི་དམིགས་ཡུལ་སྒྲུབ་པའི་དོན་དུ་འབད་བརྩོན་མཉམ་དུ་བྱེད་པ་དང་། ཕན་ཚུན་གཅིག་གིས་གཅིག་ལ་ཡིད་ཆེས་བློས་འགེལ། ཐ་ན་བསམ་ཚུལ་མི་མཐུན་པ་བྱུང་བའི་སྐབས་སུའང་གང་བསམ་པ་ལྷུག་པོར་བརྗོད་པའི་དྲང་ཚུགས་ཅན་གྱི་ལམ་ནས། ཕན་ཚུན་བློ་སྐྱེད་ལེན་རེས་བྱེད་མཁན་མང་པོ་ཞིག་དང་འབྲེལ་ལམ་བྱ་རྒྱུའི་གོ་སྐབས་ཐོབ་བྱུང་། རྒྱ་ནག་གི་འགོ་ཁྲིད་དང་འབྲེལ་གཏུག་བྱས་པའི་ཐད་ནས་སྨྲས་ན། ཡིད་སྐྱོ་དགོས་པ་ཞིག་ལ། ཐོག་མར་གཙོ་འཛིན་མའོ་ཙེ་ཏུང་ནས་ད་ལྟའི་སྲིད་འཛིན་ཞི་ཅིན་ཕིང་གི་བར། ངོས་ཀྱི་ཉམས་མྱོང་དེ་ནི་ཤིན་ཏུ་མ་འདྲ་བ་ཞིག་ཆགས་ཡོད། དེར་བརྟེན། ངོས་ནས་རྒྱ་ནག་དམར་པོའི་གཞུང་གི་འགོ་ཁྲིད་ཚོར། ཕར་ཤོད་ཕོད་པའི་ཁ་མ་གཏོགས་ཚུར་ཉན་པའི་ཨ་མཆོག་ཡོད་མ་རེད་ཅེས་སྡུག་སྐད་ཡང་ནས་ཡང་དུ་རྒྱག་དགོས་བྱུང་། དཔེ་མཚོན་ཞིག་བརྗོད་ན། སྤྱི་ལོ་2021ལོའི་ཟླ་བ་ལྔ་པར། རྒྱ་ནག་གཞུང་གིས་བཏོན་པའི་རྒྱབ་ཤ་དཀར་པོའི་དེབ་ལྟར་ན། སྤྱི་ལོ་1959ལོར། རྒྱ་ནག་གིས་བོད་ལ་བཙན་འཛུལ་བྱས་པའི་དུས་དེ་ནས་བཟུང་བོད་ཀྱི་མི་མང་གཏན་དུ་བཙན་རྒྱལ་རིང་ལུགས་ཀྱི་བཙན་འཛུལ་དང་འཆིང་རྒྱ་ལས་ཐར་ཏེ། འོད་སྟོང་འཕྲོ་བའི་མཐུན་སྒྲིལ་གྱི་ལམ་ཆེན་ཐོག་སྐྱོད་བཞིན་ཡོད་ཚུལ་ལས་འཕྲོས་ཏེ། དེབ་འདི་འགོ་འཛུགས་བྱས་པའི་ཐོག་དེང་སྐབས་བོད་མི་རྣམས་བརྟན་ལྷིང་གི་སྤྱི་ཚོགས་ཁོར་ཡུག་དང་དར་ཞིང་རྒྱས་པའི་དཔལ་འབྱོར་དང་རིག་གནས་ལ་རོལ་བཞིན་ཡོད་ཚུལ་འགྲེལ་བརྗོད་བྱས་འདུག། བཤད་སྟངས་འདི་ལྟར་ན། རྒྱ་ནག་དམར་ཤོག་གཞུང་གིས་བོད་ཞི་བའི་བཅིངས་འགྲོལ་ཟེར་བ་བཏང་རྗེས། བོད་རྒྱལ་ཁབ་དང་མི་དམངས་རྣམས་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་ཁྱིམ་ཚང་ནང་རྒྱུན་ཆད་མེད་པར་རང་དབང་དང་དཔལ་འབྱོར། བདེ་སྐྱིད་ལྡན་པ་བཅས་ཀྱི་ལམ་ཆེན་དུ་གོང་ནས་གོང་མཐོར་བསྐྱོད་ཐུབ་པ་བྱུང་ཡོད་ཟེར་གྱི་ཡོད་པ་རེད། ཅི་སྟེ་བཙན་འཛུལ་བྱས་རྗེས་ཀྱི་དུས་སྐབས་གང་འདྲ་ཞིག་ཏུའང་བཤད་སྟངས་འདི་བདེན་པ་ཡིན་ན། བོད་མིའི་ངོས་ནས་རྒྱ་ནག་གི་བཙན་གནོན་ལ་ལོ་ངོ་བཅུ་ཕྲག་བདུན་ལྷག་རིང་བར་མཚམས་མེད་པར་ མི་འདོད་པའི་འགོག་རྒོལ་བྱེད་དགོས་དོན་ག་རེ་ཡིན་ནམ། དྲི་བ་འདི་ལ་རྒྱ་ནག་དམར་པོའི་གཞུང་ལ་སྟབས་བདེ་ཐག་ཆོད་ཀྱི་ལན་ཞིག་ཡོད་པ་སྟེ། དེ་ནི་ཏཱ་ལའི་རུ་ཚོགས་ཀྱིས་ཁ་བྲལ་གྱི་བྱེད་སྒོ་སྤེལ་བའི་རྒྱུ་མཚན་གྱིས་རེད་ཟེར་བ་དེ་རེད། སྐབས་དེར་ཁོང་ཚོས་མཛུབ་མོ་བཙུགས་ས་ནི། ང་ཚོས་མི་རིགས་ཀྱི་རང་དབང་ཆེད་དུ་ཡུན་རིང་འཚེ་མེད་ཞི་བའི་ལས་འགུལ་སྤེལ་བ་དང་། སོ་སོའི་ཐུན་མོང་མ་ཡིན་པའི་སྐད་ཡིག་དང་རིག་གཞུང་། ཁོར་ཡུག་ཆོས་ལུགས་བཅས་སྲུང་སྐྱོབ་ཀྱི་ལས་དོན་བརྩམས་པ་རྣམས་རེད། ང་ཚོ་བོད་མི་ནི། ཆེས་གནའ་བོའི་དུས་ནས་མཐོ་སྒང་བོད་ཀྱི་སར་མི་རབས་རིམ་བརྒྱུད་དུ་འཚོ་གནས་བྱེད་མཁན་གྱི་སྲོལ་རྒྱུན་གྱི་མི་རིགས་ཤིག་ཡིན་པས། མུ་མཐུད་ནས་རང་ཡུལ་རང་གིས་སྲུང་སྐྱོབ་བྱ་རྒྱུའི་ཐོབ་ཐང་ཆ་ཚང་ཡོད་པ་རེད། བོད་ཀྱི་གནད་དོན་ནི་དཔལ་འབྱོར་ཡར་རྒྱས་ཕྱིན་མ་ཕྱིན་གྱི་གནད་དོན་ཞིག་མ་རེད། རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་དཔལ་འབྱོར་ལམ་ལུགས་གུ་ཡངས་སུ་བཏང་ནས་བོད་ལའང་དཔལ་འབྱོར་ཡར་རྒྱས་མངོན་གསལ་དོད་པོ་ཕྱིན་ཡོད་པར་ང་ཚོས་ངོས་ལེན་བྱེད་ཀྱི་ཡོད། གནད་དོན་དེ་ནི་ང་ཚོའི་མི་རིགས་འདི་རང་གི་ཐུན་མོང་མ་ཡིན་པའི་སྐད་ཡིག་དང་རིག་གཞུང་། ཆོས་ལུགས་ཀྱི་སྲོལ་རྒྱུན་བཅས་འཚོ་གནས་ཐུབ་པའི་དགོས་མཁོ་དང་ཐོབ་ཐང་གི་སྐོར་རེད། བོད་ནང་གི་བོད་མི་རྣམས་ལ་སྨྲ་བརྗོད་ཀྱི་རང་དབང་མེད་པར་བརྟེན། གནས་སྟངས་སྤྱི་དང་ལྷག་པར་དུ་སྤྱི་ལོ་1959་ལོར་ངོས་རང་བཙན་བྱོལ་དུ་ཡོང་བ་ནས་བཟུང་། བོད་དང་བོད་མིའི་མགྲིན་ཚབ་པ་བྱ་རྒྱུ་དེ་ངོས་ལ་འཁྲི་བའི་འོས་འགན་དུ་གྱུར་ཡོད། སྤྱིར་ངེད་ཚོའི་དམིགས་ཡུལ་ནི། གྲོས་མོལ་གྱི་ལམ་ནས་གཉིས་མོས་ཀྱི་ཐག་གཅོད་ཡོང་བ་བྱ་རྒྱུ་དེ་ཡིན་པར་བརྟེན། དེ་དོན་སྒྲུབ་པ་ལ་མཐའ་མ་བོད་རྒྱ་གཉིས་མཉམ་དུ་བསྡད་ནས་གྲོས་བསྡུར་བྱེད་དགོས་པ་ཆགས་ཡོད། གྲོས་མོལ་གྱི་ལམ་ནས་དེ་འདྲའི་ཐག་གཅོད་ཅིག་མ་བྱུང་བར་དུ་ནི། ང་ཚོ་རང་དབང་ལུང་པར་ཡོད་པའི་བོད་མི་ཚོར། བོད་ནང་དུ་ཡོད་པའི་ཤ་ཁྲག་གཅིག་པའི་སྤུན་ཟླ་ཕོ་མོ་ཚོའི་ཚབ་བྱས་ཏེ་སྐད་ཆ་བཤད་རྒྱུའི་འགན་འཁྲི་དེ་གཡོལ་ཐབས་མེད་པ་ཞིག་ཆགས་ཡོད། འགན་འཁྲི་དེ་ལག་བསྟར་བྱེད་པ་ནི་རྒྱ་ནག་ལ་སྡང་བ་ཞིག་མ་རེད་ལ། ཁ་བྲལ་རིང་ལུགས་པ་ཡང་མ་རེད། དྲང་པོ་དྲང་གཞག་དང་གུ་ཡངས་བྱེད་པ་ནི་ཕན་ཚུན་གཅིག་གི་དགོས་མཁོ་གཅིག་གིས་ཤེས་རྟོགས་དང་། གཉིས་ཐད་ནས་དེ་དོན་གུ་ཡངས་ཇི་འགབ་ལག་བསྟར་ཡོང་བའི་རྨང་གཞི་བསྐྲུན་ཐབས་གཅིག་པུ་དེ་ཡིན་པར་བརྟེན། དོན་ངོ་མ་བྱས་ན་ཁ་བྲལ་རིང་ལུགས་ལ་རྦད་དེ་ལྡོག་ཕྱོགས་ཆགས་ཡོད། མདོ་དོན། ང་ཚོ་ཕྱོགས་གཉིས་ཀས་རང་དབང་གི་སྒོ་ནས་སྐད་ཆ་ཤོད་པ་དང་གྲོས་མོལ་བྱེད་ཐུབ་པའི་ཁོར་ཡུག་ཅིག་བསྐྲུན་ན། གཞི་ནས་རྒྱུན་གནས་ཐུབ་པའི་ཐག་གཅོད་ཞིག་ཡོང་ཐུབ། འཛམ་གླིང་ས་ཕྱོགས་གང་སར་ང་ཚོ་དང་ང་ཚོའི་རྩ་དོན་ལ་རྒྱབ་སྐྱོར་གནང་མཁན་གྲོགས་པོ་གྲོགས་མོ་ཧ་ཅང་མང་པོ་བྱུང་བ་ནི་དགའ་འོས་པའི་གནས་སྟངས་ཤིག་ཡིན། འཛམ་གླིང་རང་དབང་ལུང་པའི་སྲིད་གཞུང་སྤྱི་དང་། ལྷག་པར་གྲོས་ཚོགས་ཀྱི་རིམ་པ་ཁག་གཞན་ཡང་རྒྱལ་སྤྱིའི་ཚོགས་སྡེ་ཁག་གིས། ང་ཚོའི་ལངས་ཕྱོགས་དབུ་མའི་ལམ་སྟེ། ཕྱོགས་གཅིག་ནས་བོད་མིས་གཅེས་པར་འཛིན་པའི་བོད་རང་བཙན་དང་། ཕྱོགས་གཞན་ནས་ད་ལྟའི་ཆར་བོད་ནང་དངོས་སུ་ལག་བསྟར་བྱེད་མུས་ཀྱི་གནས་སྟངས་བོད་མི་ཚོར་རང་ཡུལ་རང་གིས་སྐྱོང་བའི་དབང་ཆ་གང་ཡང་མི་སྤྲོད་པའི་མཐའ་བཅས། མཐའ་དེ་གཉིས་དང་བྲལ་ཞིང་མིང་དོན་མཚུངས་པའི་རང་སྐྱོང་ཚད་ལྡན་ཞིག་ཡོང་ཐབས་ཀྱི་སྲིད་བྱུས་དེ་ལ་རྒྱབ་སྐྱོར་ཤུགས་ཆེ་གནང་གི་ཡོད། རྒྱལ་སྤྱིའི་རྒྱབ་སྐྱོར་གྱི་ཆ་ནས་བརྗོད་ན། མཉམ་འབྲེལ་རྒྱལ་ཚོགས་ནས་བོད་དོན་གྲོས་ཆོད་གཏན་འབེབས་སྔ་རྗེས་གནང་ཡོད་ལ། དེ་བཞིན་ཡུ་རོབ་གྲོས་ཚོགས་དང་། དེ་མིན་རྒྱལ་ཁབ་མང་པོའི་ནང་བོད་དོན་གྱི་གྲོས་ཆོད་རིམ་པ་མང་པོ་བཞག་ཡོད་ཅིང་། ལྷག་པར་ཨ་རིའི་ནང་གྲོས་ཆོད་ཙམ་མ་ཟད། གལ་ཆེའི་ཁྲིམས་ཡིག་ཀྱང་གཏན་འབེབས་བྱས་པ་བཅས་བྱུང་ཡོད། ངེད་ཚོ་རྒྱ་གར་ལ་ཐོག་མར་བཙན་བྱོལ་དུ་སླེབས་པ་ནས་བཟུང་། ད་བར་དུ་རྒྱ་གར་གཞུང་དང་། མི་མང་། གཞུང་འཛིན་རིམ་བྱུང་བཅས་ཀྱིས་གཏོང་ཕོད་ཆེན་པོའི་ཐོག་ནས་དགའ་བསུ་དང་རྒྱབ་སྐྱོར་རྒྱུན་མར་གནང་བའི་བཀའ་དྲིན་ནམ་ཡང་བརྗེད་ཐབས་མེད། དེ་ཡང་རྒྱ་གར་གྱི་སྲིད་འཛིན་ཐོག་མ་པཎྜི་ཏ་ཇོ་ཝ་ཧར་ལཱལ་ནེ་རུ་ནས་བཟུང་། དེང་གི་སྲིད་བློན་ན་རེན་དྲ་མོ་དི་མཆོག་བར་ཚང་མས་ངོས་དང་བོད་མི་སྐྱབས་བཅོལ་བ་ཚོར་འགྱུར་བ་ནམ་ཡང་མེད་པའི་དགའ་བསུ་སྣེ་ལེན་དང་། བཙན་བྱོལ་ནང་ཆོས་རིག་གི་བསྟི་གནས་དང་སྒྲིག་འཛུགས་གསར་འཛུགས། ན་གཞོན་ཚོར་ཤེས་ཡོན་སློབ་སྦྱོང་སྤྲོད་པའི་ལས་དོན་ལ་རྒྱབ་སྐྱོར་རོགས་རམ་གཏོང་ཕོད་ཆེན་པོ་གནང་ཡོད། གནས་སྟངས་འདི་ནི་ངོས་རང་སྒེར་གྱི་ཐོག་ནས་བརྗོད་ན་སེམས་གཏིང་ནས་དགའ་སྣང་ཡོང་བའི་གཞིར་གྱུར། དེ་ཡང་སྤྱི་ལོའི་དུས་རབས་7་པར། ནང་པའི་གསུང་རབ་ལེགས་སྦྱར་སྐད་ནས་བོད་སྐད་དུ་ཐོག་མར་བསྒྱུར་བ་ནས་བཟུང་། བོད་མིས་རྒྱ་གར་ནི་འཕགས་པའི་ཡུལ་དུ་བཀུར་ཞིང་། རང་རེས་གཅེས་སྤྲས་ཆེན་པོ་བྱེད་པའི་བོད་ཀྱི་ནང་པ་སངས་རྒྱས་པའི་ཆོས་ཀྱང་རྒྱ་གར་ནས་བྱུང་། བོད་ཀྱི་ཡིག་གཟུགས་ཀྱང་དུས་རབས་7་པའི་ནང་རྒྱ་གར་གྱི་དེ་བ་ན་ག་རའི་ཡི་གེར་དཔེ་བླངས་ནས་གསར་བཟོ་བྱས། དེ་བཞིན་ལྟ་གྲུབ་ཀྱི་གཞུང་དང་སེམས་ཁམས་རིག་པ། ཚད་མ་རིག་པ། འཇིག་རྟེན་ཆགས་ཚུལ་རྣམས་ཀྱང་རྒྱ་གར་གྱི་དཔལ་ནཱ་ལེནྡྲའི་གཞི་གཞུང་ལས་བྱུང་བའི་ལེགས་སྐྱེས་ཡིན། ང་ཚོའི་སྐར་རྩིས་རིག་པ་དང་ལོ་ཐོ་འདོན་ལུགས་རྣམས་ཀྱང་རྒྱ་གར་གྱི་དཔལ་དུས་ཀྱི་འཁོར་ལོའི་རྩ་རྒྱུད་ལ་བརྟེན་ནས་ཕུན་སུམ་ཚོགས་པ་བྱས་ཡོད། དེ་བཞིན་དུ་ང་ཚོའི་གསོ་བ་རིག་པ་ཡང་རྒྱ་གར་གྱི་ཚེའི་རིག་བྱེད་ཀྱི་ཤུགས་རྐྱེན་ཐེབས་ཡོད། དེར་བརྟེན་རྒྱ་གར་དེ་ངོས་ཀྱི་ཕ་ཡུལ་གཉིས་པར་གྱུར་པ་དེས། རང་ཉིད་ལ་བློ་བཞག་སའི་གཞི་རྟེན་ནུས་སྟོབས་དང་ལྡན་པ་ཞིག་ཐོབ་བྱུང་། ངོས་ཀྱི་མི་ཚེའི་དུས་ཡུན་མང་ཆེ་བ་རྒྱ་གར་ནང་བསྐྱལ་བར་བརྟེན། སྐབས་རེ་ངོས་རང་རྒྱ་གར་གྱི་བུ་ཡིན་ཞེས་བརྗོད་ཀྱི་ཡོད། དེ་ཡང་ངོས་ཀྱི་བསམ་བློ་ནི་རྒྱ་གར་གྱི་ལྟ་གྲུབ་གཞུང་ལུགས་ཀྱིས་ཕྱུག་པར་བྱས་ཤིང་། ལུས་པོ་ནི་རྒྱ་གར་གྱི་འབྲས་དང་ད་ལིས་འཚོ་ཡོད། གཞན་ཡང་དེ་སྔ་རྒྱལ་སྤྱིའི་ཐོག་ཏུ་འགྲུལ་བཞུད་བྱེད་དུས་སྐབས་དུ་མར་ངོས་རང་རྒྱ་གར་གྱི་འགྲོ་བ་མིའི་རིགས་ལ་ཕུལ་བའི་ལེགས་སྐྱེས་ཆེན་པོ་གཉིས་ཏེ། ཆོས་ལུགས་སྣ་མང་མཉམ་གནས་དང་འཚེ་མེད་ཞི་བའི་ལམ་སྤེལ་བའི་ཕོ་ཉ་ཡིན་ཞེས་བརྗོད་མྱོང་ཡོད། གོང་ལ་ཡང་གུས་པས་ངོ་སྤྲོད་ཀྱི་ཚན་པ་དང་པོ་འདི་ལྗགས་ཀློག་ཞུས་ཟིན་པ་ཡིན། རྣམ་པ་ཚོས་ཐུགས་མཉེས་པ་གནང་བའི་རེ་བ་ཞུ་གི་ཡོད། གལ་སྲིད་རྣམ་པ་ཚོས་དེ་རིང་གི་བརྙན་ཐུང་འདི་ཡག་པོ་འདུག་དགོངས་པ་ཡིན་ན། འདིའི་ཟུར་ལ་ཡོད་པའི་མཐེ་བོ་དེ་ལ་མནན་གནང་རོགས་གནང་། ད་ག་ནང་བཞིན་མངགས་ཞུ་ཡིན་གཅིག་མིན་གཅིག་གནང་རོགས་གནང་། བརྙན་ཐུང་གཟིགས་གནང་མཁན་མང་པོ་ཞེ་དྲག་འདུག་ཡིན་ནའི་མངགས་ཞུ་གནང་མཁན་ཞེ་དྲག་མི་འདུག་མངགས་ཞུ་ཡིན་གཅིག་མིན་གཅིག་གནང་རོགས་གནང་ཞུ་ཡ་ཡིན། དབྱིན་སྐད་ཐོག་ཞུས་པ་ཡིན་ན་subscribe། ཐུགས་རྗེ་གནང་།